ད་མི་སླེབས་འགོ་ཚུགས་འདུག་ནི། ཁ་ཅིག་བུ་མོ། གད་མོ་ཤོར་ཤོར། ཨོ་དེ་ངའི་ཧབ་ཇེ་ཀེ་ཊི་རྐང་གཅིག་ར་མེད་ལྷག་མི་འདུག་ར་ཡ། ཨ་ནི་ཧབ་ཇེ་ཀེ་ཊི་ཐོན་ད་ཟེར་ར་ཡ། ཀི་ལེ་པིས་པ་ཅེ། ཐང་ཅི་ཟེར། ཆ་ཏུང་མི་ཚ་ཅི་ལེ། ཁ་སི་ཊ་མར། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel ལབ་ཡིན་ར། ཨ་ནི་ད་དེ་རིང་གཟའ་ཉི་མ་རེད་ར། ཨ་ནི་ད་ཁ་སང་ཞག་མ་གཉིས་འགྲོ་སོང་ར། གནམ་ཧང་སང་གྲང་ཞིག་ར། རེད་གྲང་མོ་ད་ས་གནས་ཚང་མ་གཅིག་པ་འགྲོ་ཡིན་གྱི་རེད། ཕལ་ཆེར་གནམ་གྲང་དེ་ཡིན་ར། ཚོང་གི་ཏིས་ལངས་བའི་སྨོན་ལམ་ཡོད། ཨ་ནི་ཁ་སང་ང་ཚོ་ཚོང་ཨོཕ་འགྲོ་སོང་དུས་ར་གཟའ་སྤེན་པ། ད་དེ་རིང་གཟའ་ཉི་མ་རེད། ཨ་ནི་ད་དེ་རིང་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་གནམ་ནི་ཧང་སང་གྲང་མོ་འདུག་དང་པོ་ཉིན་མོ་ཉིན་གང་ཨེ་འདི་གྲང་མོ་འདུག་དེ་ཀོ་ཊི་ཉི་ཚ་མ་གོན་ད་ལ་ཁ་ཡོར་མི་འདུག་རོ། ཨེ་གྲང་མོ་འདུག་རོ། ཨ་ནི་ད་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་ལེ། ད་དེར་བྱས་དེ་རིང་ཁྲོམ་ས་འགྲོ་གི་ཡོད། ལགས་སོ། ཨ་ནི་དུས་ཚོད་ཏིང་ཏིང་བྱུང་རོ། དུས་ཚོད་ནམ་རྒྱུན་ནི་རང་ཅག་དེ་རང་ཅག་དེ་རབ་རྒྱས་དེ་ཚོ་ད་རབ་རྒྱས། ཨའི་ལ་ལ་ལ་དེ་རབ་རྒྱས་ཤེས་པ། མ་ར། པ་ཤི་མ་ར་དང་པོ་ཆི་པོ་ཆི་པིས། དང་ཤི་ད། ཤི་ད་ལེ་རེ་རེ། ཡག་པོ་དེ། རབ་ཀྱི་པ་ལ་མོ་ཊ་ངན་ཨོ་ཅི་ཀེ་འདུག་རེད་ལེ། དང་པོ་ཧོ་ཧོ། ཨ་མ་ཞྭ་མོ་ཡག་ཁྱེད་དང་པོ་ཞྭ་མོ་ཁྱེད་ཞྭ་མོ་ཡག་པོ་ལ་ཁྱེད་ཡིན་ད། འཇིག་བྲལ་དོ་ཞྭ་མོ་དེ་དང་པར་པར་རྒྱག་པ་དེ་ད། ཅིག་ཅིག་ཡག་པོ། ཡ་ཡ། འདུག་སེ་འགྲོ་ཡིན། ཆོ་འཕྲུལ་ཆ་སེ་སེ་ཅའི་ཧོ་གེ་ཆོ་འཕྲུལ་རེ་ཌི། ཨོ་ཁེ། འདུག་སེ། ཨ་འགྲོ། འདུག་སེ། ཡ། འདུག་སེ་རེད་དེ། གནམ་དང་གྲང་མོ་འདི་སྨུག་པ། སྨུག་པ་ཕྲན་འདི་ཞག་འདུག་སེ་སུས་ཅི་བ་སུམ་འགྲོ་ན་ར། ཨ་འགྲོ་ད་ཕོ་མོ། ཆ་གཏོང་དེ་ཧོ་མ། ཧོ་མ་གཏོང་དེ་རེད་ལེ། དེ་ཤེས་རབ་ཀྱི་དེ་དོ། ཡ་ཡ་འདུག་སེ་འགྲོ་སེ་ད་ག་ཅའི་གང་རེ་ཌི་ཡ་ན་ཆ་ག་ཨོ་ཁེ། ཆ་གིན་ཁྲོམ་ས་འགྲོ་མ་རེད། ད་དེ་རིང་གི་ར་མང་པོ་སླེབས་ཡོད་སྨོན་ལམ་ཡོད། ས་གནས་ཚང་མ་ལ་ཚོང་ཡག་པོ་བྱུང་ཡོད་སྨོན་ལམ་ཡོད་ལེ། ལགས་སོ། འདུག་ཁྲོམ་ས་སླེབས་ས་ཡིན་འདུག་ཤོད་ད་དེ། འདི། དྷན་བཱད་ཀྱི་ཀོལ་བ་རི་རོ། ཐ་ལ་ཤུ་རྒྱ་ཤུ་ཤོ་རོ་ཀོ་བར་དེ། སྤྲུལ་ནམ་ཤི་ནམ་ཤི་བ་ཏི་ཏི་སྐྱ། ཨོ་ད་ག་ད་ག་རང་རེད་ཤག་ཨ་དཔེ་བ་ཤག་ཨ་ཡེ་ཡག་པོ་ཤག་དེ་ཡག་ཐོག་ཟེར་ཤག་གང་གང་དེ་རུ་ཡག་ཏུ་མ། ཨ་ད་དཔེ་བ་ཤག་གང་གང་ལ། གང་ལ་གང་ལ། ཨོ་དེ་ད་གསར་པ་ཞུ་ཆགས་སོང་། ཨ་མ། ཨ་དེ་སྐུ་པར་ཡོད་ས་དེ་མང་ཤོས་དེ་སྐུ་པར་ཡོད་ས་དེ་གོང་ས་སྐུ། ཨ་དེ་སྐུ་པར་ཡོད་དེ་དེ། ལགས། ཡེ་ཡག་ད་གཙང་མ་ཡེ་ཡག་གསར་པ་ཞུ་ཆགས་ཏེ། དེ་ཞལ་རས་ཡེ་གཙང་མ་མཐོང་ད་དེ། གཙང་མ་ཞིག་དང་། ཨ་མ། གཞན་པ་དམ་པ་དེ་ཀོ་ལོ་ལི་རོ་ཡ། ཐ་ལ་ཧི་རྒྱལ་དང་ཀོ་ལོ་ལི་རོ་ལ་ཐ་ལ་རྒྱལ། ཡེ་ཡག་ཆགས་ཏེ། གཙང་མ་ཞིག་དང་། ཨ་མ་ད། ཝའོ་དེ་ཤ་རེ་ངེས་ཀྱང་། གཙང་མ་ཞུ་ད་དེ། གང་ཡིན་འདི་མཐོང་ད་དེ། མཁན་པོ་རིན་ཆེན་དགུ་སྟོན་གྱི་ང་ཚོ་བེ་ནར། འདུག་སེ་ད་དེར་གཟའ་ཉི་མ། གཟའ་ཉི་མ་རེད། གནམ་གཤིས་ནི་འདིར་དེ་སྨུག་པ་དེ་ངེས་རེད་དན་པ། གནམ་ཡོད་གྲང་མོ་ཆགས་ཤི། ཡ་ཡ་དེ་ཞག་པོ་བྱུང་ད་དེ་རེད། བེ་ནར་དེ་གཙང་མ་ཞིག་སྤྲོད་ར་སོ། ཡ་འདུག་སེ་ཁྲོམ་ས་སླེབས་སོང་ཡིན་འདུག་སེ། ནས་ཁྲོམ་ས་སེ་ཊིང་བྱེད་དེ་ཤི་ད་ཁོང་ཚོ། འདུག་སེ་རེད། འདི་མར་གི་སྟོང་པ་འགྲོ་ཞོགས་ཀས་ཚོད་10། ད་ལས་ཟེར། འདི་དེར་སང་ཉིན་མ་འདི་ཡོང་ཟེར་གོ། ཨོ་སྟེ། ད་དེ་རིང་གང་ཞིག་དང་པོ་ཨོ་ཡག་པོ་འདུག་དང་པོ་གཟའ་སྤེན་པ་ཡག་པོ་འདུག་དང་པོ་ཨོ་ཡག་པོ་འདུག་ད་དེ་རིང་གང་ཅི་ཡོད། ད་དེ་རིང་གང་དེ་ན་གང་གནམ་གཤིས་ནི་འདི་གྲང་མོ་འདུག་ཤི་ན། གནམ་གཤིས་གྲང་མོ་འདུག་འོ་གྲང་མོ་ཆགས་སོང་། འོ་གྲང་མོ་འདུག་དེ། བྱ་སྤུ་གན་འདུག་གི། དང་པོ་ཁྱེད་ཉི་མ་ནས་བྱེད་ར། གནམ་གཤིས་འཁྱག་འགོ་ཚུགས་སོང་། འགོ་ཚུགས་སོང་། འོ་གྲང་མོ་འདུག་ཡ་ཡ་ད་ག་འདི་ནས་དེ་རིང་ཚོང་ཞིག་བཏང་ན་ད། འོན་ཀྱང་ཟེར་རོ། གཞན་སུ་ཊར་གཅིག་ཁོ་ཚོ་གོས་ཐུང་གཉིས་བཙོང་ཡིན། གོས་ཐུང་གཉིས་བཙོང་དང་། ཚེས་12་ཟིན་ཚར་ཞིག་རོ། 12་ཡོད་དེ། ཚང་ཚར་ཞིག་ཁ་ལག་ཟ་ནས་ཡིན། 12་ཕྱེད་ཀ་ཟིན་འདུག 12་ཕྱེད་ཀ་ཟིན་འདུག་ད་ཁ་ལག་ཟ་ཡར་མགྱོགས་མགྱོགས། སི་མི་ཏི་ཟ་བར་དང་པོ་མོ་ཟ་བར་རེད། དེ་དེར་ཚུད་དེ་ན་དང་པོ་མོ་ཟ་བར་ཁ་ལག་ར། རེད། གཉིས་པ་ཁོ་ཟ་བར། གཉིས་པ། གསུམ་པ་ཁོ་ཟ་བར་ར། ད་གཉིས་ཆགས་གཉིས་ཟེར། ལ་ཟ་བར། བ་རི་བ་རི་མ་ཟ་ནས་ཀ་སི་ཊ་མར་མང་པོ་སླེབས་ན་ཡང་། དེ་ཆགས་ཀྱི་འདུག་ཧེ་ལྟ་ཐུབ་མི་འདུག་དེ་བཞིན་རོ། ང་ཚོ་བ་རི་བ་རི་ཕྱིན་ཟ་བར། 12་དེ་12་དེ་ཆ་ཏག་ཏག་འགོ་ཚུགས་སྐོར་དང་རོ། 12་ཆ་འགོ་ཚུགས། ཡ་ཡ་ད། ཡ་ད་སང་ཉི་མ་ཀ་སི་ཊ་མར་མང་པོ་སླེབས་འགོ་ཚུགས་སོང་ལེ། ठीक है ना साइज? कलर दिखाओ। अच्छा, अच्छा, आपका ठीक है। और कलर दिखा ना, और कलर दिखाओ। ད་མི་སླེབས་འགོ་ཚུགས་འདུག་ནས། आंटी टाइप को लग रहा है। ད་ཉི་མ་ར་ང་། पूरा लड़की लोग ये सब तो। ये लो ना, अच्छा तो है, इसमें गंदा भी कम है। अच्छा है डिजाइन। बढ़िया है, गंदा भी कम होगा इसका, सॉफ्ट भी है। नहीं चलेगा? नहीं चलेगा? और यंग लड़की ले कैसे होते हैं? 430 का। ये लो, ये सब ले। आंटी नहीं। ये लो ना, क्रॉप टॉप लो। हाँ, ये सब। कौन सा? ये सब तो ये, हाँ, ब्लेजर ही तो है ये सब। अभी तो पूरा ब्लेजर ही तो चल रहा है। ये लो ना, क्रॉप टॉप लो। नहीं। फिर किस टाइप में खुश है? ཀེམ་ར་མེན། ཨ་ཡ། ད་ལྟ་མི་དུ་སླེབས་འགོ་ཚུགས་འདུག་ལེ། ད་དཀའ་ལས་མ་བརྒྱབ་ན། पेटीएम पर ད་འོང་ད་བྱས་སོང་། 1300 रुपए ད་ཇེ་ཀེ་ཊི་ཁྱེར་སོང་ལེ་འདི། प्राप्त हुए। ལོ་གསུམ་བཞི་རྙིང་པ་ཇེ་ཀེ་ཊི། Rupees 1650 received on PhonePe. ཁ་ཅིག་བུ་མོ། གད་མོ་ཤོར་ཤག་ཨོ་དེ་ངའི་ཧབ་ཇེ་ཀེ་ཊི་རྐང་གཅིག་ར་མེད་ལྷག་མི་འདུག་ར་ཡ། ཨ་ནི་ཧབ་ཇེ་ཀེ་ཊི་དེ་འདྲ་ཟེར་ར་ཡ། ཀི་ལེ་པིས་པ་ཅེ་མེད་པ་གཡོན་པ་ཏག་ཏག་རེ་ཤི་ར་ཡ་ག་ད་ཤི་ཟེར་ར། པིས་ཁུར་མེད་ར་ཞི་མ། གད་མོ་ཤོར་དུས་པིས་ཤི་ན་མེད་ར་ཡ། ཨེ་མེད་ཟེར་རྐང་གཅིག་དེ་མེད་ཚང་མ་ཐུམ་ཟེར་ར། འདི་ཇེ་ཀེ་ཊི་དེ་ད་ཡོད་དགའ་བོ་ར་མི་ཚང་མ་ཚང་བོར་ཤོར་ཇེ་ཀེ་ཊི་འདི་ར་གྱོན་ཚར་ན་ར་ཚང་མ་ཤི་ཁ་ཤི་པོ། འདི་ག་ལ་བུ་མོ་དེ་སྐྱེ་དམན་ར་ཏག་ཏག་ བོམ་པར་ཇེ་ཀེ་ཊི་ཞིག་ཡོད་ར། བོ་ལེ། ཇེ་ཀེ་ཊི་ཅིག་ཉོས་ཡིན་ད་ངའི་ལྡི་ལི་གྲོགས་པོ་ཅིག་ཁོ་གིས་ཇེ་ཀེ་ཊི་འདི་ཉོས་ཁོང་ཚོའི་ལུང་པ་ལ་ཡ་དཔེ་ཡག་པོ་འགྲོ་སོང་ལ། ཨ་ནི་ང་ཚོ་ཉོས་ཡིན་པ་ཕུལ་དང་ཧབ་ལེ་ཌིས་ཀྱི་བོམ་པར་ཇེ་ཀེ་ཊི་རེད། འདི་ཇེ་ཀེ་ཊི་འདི་ར་ཅིག་གྱོན་ཚར་ར་ཀ་སི་ཊ་མར་བུ་མོ་ཚང་མ་ར་ཨན་ཊི་ག་འདྲས་ཤིག་སླེབས་ཡོད་ན་ར། ཨ་ནི་ཉོས་རྐྱང་ཞིག་ག་རེ་འདི་ཉོས་ར་ཨེ་འདི་སྙིང་རྗེ་པོ་མཐོང་གི་འདུག་ད། ད་ཕན་ཆད་ཕན་ཆད་པིས་དེ་རྫོགས་ཡོད་ཟེར། པིས་རྫོགས་ཚར་ཤག་ཨོ་གྷི་རེ་ཀ་ལར་དེ་རེད། པིས་རྫོགས་ཚར་ཤག་དེ་ཡག་པོ་ཕྱིན་པ། དེ་བཙོང་ཚར། ཡ་འདུག་སེ་ད་དེ། ཝོ་ལི་བོལ་ཊོར་ན་མེན་ཊི་འགྲོ་བསྡད་ཤག་འདུག་སེ་གཟའ་ཉི་མ་ད་བཟོ་འགྲོ་བཟོ་འགྲོ། ཐང་ཆེ་ཟེར། ཆ་ཏུང་རེད་ས་ཆེ་ལེ། ཁ་སི་ཊ་མར་ཡག་པོ་འདུག་ད་ཐང་ཆེ་ཡིན་རེད་ལེ། ཆ་གཅིག་བཏུང་བྷྲེ་ཌི་གཅིག་ཟ། རྐང་པ་གཞན་པ་རྐང་པ་གཞན་པ་རྐང་པ་གཞན་པ། On है, चलो। हाँ, ऑन है। Chicken. Chicken ཟ་གི་ལ་ཕ་ལ་ཆུ་ཆུ་ལ། Chicken ཟ་གི་ལ་ཟ་གི་ཟ་ཡིན་ལ། ཟ་ཡིན་ལ་བས། དེ་ལ་པ་ལ་དེ་ལ་ཡ་ཡ་དེ་སུ་དེ། ག་དེ་དེ་དེ། རབ་གི་ཅི་ཀིན་ཟ་མི་ནང་ལ། མང་ལུ་ཟ་ཡིན། སུ་དེ། ཨ་མ། ལེག་པིས་རེད། ནང་འགྲོ་ད། ས་ནང་འགྲོ་རེད་ཤག་ཨ་ནི། པེ་ཀིང་། ཀློ་སིང་སིག་ནལ་སྤྲད་ས་སོང་འདུག་ཤག་ཨའོ་ཇ་རུ། चलो भाई, आज का रोल खत्म अभी। आज का संडे का रोल खत्म। ག་འདྲ་ཞིག་སན་ཌེ་ཨོ་ཁེ་རོ་ད་རེད། བླེ་ཛར་རོ་མཉམ་པོ། བླེ་ཛར་སྐོར་ཡའི་ཁྲིམས་ས་བླེ་ཛར་ཡག་པོ་འགྲོ་གི་འདུག་ང་ཚོ་ལས་སྟོན་ཁོ་ཡི་བླེ་ཛར་མི་ཞིག་མེད་དེ་མང་ཆེ་ལེ་ཌིས་ནི་ཤོར་ཏེ་ཤ་ར་མེར་ཉུང་རེད་འགྲོ་ད། བླེ་ཛར་ཡག་པོ་འགྲོ། ཚེས་10།